བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འཆི་མེད་ཡིན། དེ་རིང་ང་རེབ་སྐུལ་ཆུང་ཆུང་ཅིག་ཡོད། ང་གི་རེབ་སྐུལ་ག་རེ་ལབ་ན། འདི་ཟླ་བ་འདི་ས་ག་ཟླ་བ་རེད། མི་མང་པོ་གིས་འདི་ཟླ་བ་འདི་གལ་ཆེན་པོ་ཡིན་པ་ཤེས་བསྡད་ཡོད་རེད། ཡང་ང་ཚོའི་དགེ་བ་དང་སྡིག་པ་ག་བྱེད་ན་བརྒྱ་འགྱུར་སྟོང་འགྱུར་ཆགས་འགྲོ་རེད། ང་ཚོ་ད་ལྟ་བོད་ལ་ཡོད་ན་ང་ཚོ་སྨྱུང་གནས་འདི་སྦྱིན་པ་བཏང་ཚེ་ཐར་བཏང་བྱེད་བསྡད་ཡོད་ཀྱི་རེད། ཡང་ཕྱི་རྒྱལ་ལ་བསྡད་ཡོད་ཀྱི་མི་དེ་ཚོ་ནང་ལ་འདི་ཆོས་བྱས་ན་དཔེ་ཡག་པོ་ཡོད་རེད། ད་དུང་བསང་དེ་ཚིག་ཐུབ་ན་དཔེ་ཡག་པོ་ཡོད་རེད། གཟུགས་པོ་ལ་ཕན་གྱི་རེད། དགེ་བ་མང་པོ་ཡོད་རེད། དེ་ནི་ངས་དགོང་དག་དང་ཞོགས་ཀས་རྟག་པར་བསང་ཚིག་གི་ཡོད། ང་ཚོས་ཁ་པར་ལྟ་ཊི་ཝི་ལྟ་འདི་བྱས་ནས་དུས་ཚོད་འཕྲོ་བརླག་བཏང་ཡོད་མ་རེད། ང་ཚོས་ཆོས་བྱེད་དགོས་རེད། ཁྱོད་རང་ནམ་རྒྱུན་ནས་ཤ་ཟ་མཁན་མི་གཅིག་ཡིན་ན། འདི་ཟླ་བ་འདི་ཤ་ཟ་ཡ་ཡོད་མ་རེད། ག་ཅི་ན་ང་ཚོ་སེམས་ཅན་ལ་རོགས་པ་བྱེད་དགོས་རེད། གནོད་བྱེད་ཡ་ཡོད་མ་རེད། སེམས་ཅན་དང་མི་གཅིག་པ་གཅིག་རྐྱང་རེད། ངས་ད་ལྟ་རྩ་བ་ནས་ནི་ཤ་ཟ་ཡི་མེད། དེ་བྱས་ནས་ཤ་ཟ་ཡི་མེད་ཅོ་མི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ལྟའི་འདི་ཟླ་བ་འདི་ན་ང་ཚོས་ཆུང་ཆུང་ནས་ད་ལྟ་བར་དུ་སྡིག་པ་ག་རེ་བསགས་ན་ཚང་མ་དྲན་པ་གསོ། དེ་ནས་ང་ཚོས་དགེ་བ་ག་ཚོད་མང་པོ་སྒྲུབ་ཐུབ་ན་སྒྲུབ་དགོས་རེད། དེ་འདི་ཚང་མ་བྱས་ན་དེ་སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་ཤོས་ཆགས་འགྲོ་ཡོད་རེད། དེ་ཚང་མ་ཐུགས་རྗེ་ཆེ། དེ་ང་རང་གི་ཡུ་ཊུབ་མིང་བསྟན་འཛིན་འཆི་མེད་རེད། དེ་ཚང་མ་ང་རྒྱབ་སྐྱོར་བྱེད་རོགས་གྱིས། དེ་ང་སྐད་ཆ་ནང་ཡི་གེ་ནོར་འཁྲུལ་ག་རེ་བཟོས་ཡོད་ན་ཚང་མ་དགོངས་དག་དེ་ཚང་མ་ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ།